བཀའ་ཤག་ནས་གསལ་བསྒྲགས་ཞུ་ཡ་ལ་2016གི་དུས་འཁོར་དབང་ཆེན་དེ་ལོ་གཅིག་ཕར་ཕར་འགྱངས་བྱས་ཡིན་ཞེས་ཞུ་ཡ་ཡིན། ཕར་འགྱངས་བྱུང་དགོས་དོན་དེ། ང་ཚོའི་བཀའ་ཤག་ནས་བཀའ་བསྡུར་རིམ་པ་བྱུང་བྱས། ད་ལན་ལོ་གཅིག་ཕར་འགྱངས་བྱས་བཞག་པ་ཡིན་པ་ཡིན་ན། གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་གནད་འགག་ཞིག་མཐོང་བའི་ཐོག་ནས་བྱས་བཞག་པ་ཅིག་ཡིན། འདི་ཐུགས་ལ་བཞག་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད། ཕྱི་ཟླ་དང་པོ་ནང་གནང་ནས་ཨ་ནི་བཀའ་ཤག་གི་འགན་སུ་ཟ་མ་རེད། ཨ་ནི་ཏོག་ཙམ་མཛད་དཀའ་ཆེན་པོ་ཞུ་གི་རེད་ཟེར་ནས་བཀའ་བསྡུར་གནང་བྱས། སྐུ་སྒེར་ཚོ་དང་བཀའ་བསྡུར་གནང་བྱས་ནས་ཡར་ཞུས་ནས་ལ་ཨ་ནི་བཀའ་འཁྲོལ་གནང་བཞག་པ་ཅིག་རེད། དེ་ཕར་འགྱངས་བྱས་ནས་ཨ་ནི་2017གི་ཨ་ནི་ཕྱི་ཟླ་དང་པོ་གནང་ཡག་གི་ཨ་ནི་ཞལ་བཞེས་གནང་བྱས་དུས་དེ་འཁེལ་བསྡད་རེད། ཡིན་ན་ད་ངས་དེའི་སྐོར་ལ་ཞིབ་ཚགས་པོ་ཞིག་ད་རེ་མི་རེ་མི་མཁྱེན་ཡོང་གི་རེད་ཞུ་ཤེས་ཀྱི་མི་འདུག་ཇི་ལྟར་གནས་ཚུལ་དེ་འདྲའི་ཅིག་ལ་བཀའ་ཤག་གི་འགན་མ་ཟིན་ནས་ཡར་ཞུས་བྱས་ནས་ཨ་ནི་ཕར་འགྱངས་བྱས་པ་ཞིག་རེད་ཤག་འདུག་དེ་ཞུ་ཡ་ཡིན། གནང་བ་རེད། འཛིན་སྐྱོང་དབང་བཀའ་ཤག་གི་དུས་འཁོར་དབང་ཆེན་ཞུས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་བཞེས་གནང་བ་རེད། ད་དེ་དུས་འཁོར་དབང་ཆེན་གྱི་ལས་རིམ་དང་ཚང་མ་བང་སྒྲིག་བྱས་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་སྤྱི་ཟླ་8པ་བར་དུ་འདི་ཕྱིན་བསྡད་པ་རེད། སྤྱི་ཟླ་8པའི་སྔོན་ལ་སྐུ་ཡི་གྱ་སྟོན་གྱི་སྲུང་བརྩི་བྱེད་ཡག་གི་མཛད་རིམ་དང་། དེ་ནས་མར་སྤྱི་ཟླ་9པའི་ནང་ལ་རྒྱལ་བ་རིན་པོ་ཆེ་UK ལ་ཆིབས་བསྒྱུར་གནང་གི་ཡོད་པ་དང་། 10པ་ལ་ཨ་མི་རི་ཀ་ཆིབས་བསྒྱུར་གནང་དགོས་ཀྱི་ཡོད་པ། 11ལ་རྡ་རམ་ས་ལ་གསུང་ཆོས་ཡོད་པ། 12ལ་ཡང་ལྷོ་ཕྱོགས་ཀྱི་ལམ་རིམ་གསུང་ཆོས་དང་། འདིར་ཚང་མ་ཡོད་པ་དེ་འཛིན་སྐྱོང་བཀའ་ཤག་གིས་མ་མཁྱེན་པ་དེ་འདྲ་གང་ཡང་མ་རེད། སྔོན་ནས་མཁྱེན་གྱི་ཡོད་རེད། སྔོན་ནས་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ནའི། འཛིན་སྐྱོང་བཀའ་ཤག་གི་ལངས་ཕྱོགས་དེ། ད་དུས་འཁོར་དབང་ཆེན་སྐབས་དེ་ལ་ཨ་ནི་གཞུང་འབྲེལ་རང་གི་མ་གཏོགས་ཅིག་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དང་འབྲེལ་བའི་ཐོག་ནས་ལས་རིམ་འདི་འདྲའི་སྒྲིག་ཡ་མིན་པའི་གི་གནས་སྟངས་ཅིག་ངས་དེ་ནས་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ཐོག་ནས་གོ་སོང་ལ། ཕྱི་ལོགས་ནས་གོ་སོང་། དེ་འདྲ་རེད། དེ་ནས་རྡ་རམ་ས་ལ་གི་སྒྲིག་འཛུགས་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་ཡ་གི་སྙན་སེང་ཅིག་སྔོན་ནས་ཞུས་ཟིན་པ་ཅིག་ཡིན་པ་དང་། ཨ་ནི་དེའི་རྒྱལ་བ་རིན་པོ་ཆེ་གིས་ཞལ་བཞེས་གནང་ཡོད་པ། དེ་ནས་སྒྲིག་འཛུགས་འདིའི་བརྟན་བཞུགས་དེ་ཡང་དུས་འཁོར་དབང་ཆེན་སྐབས་ལ་མར་སྒྲིག་ཞུ་ཞེས་ནས་བཀའ་གནང་བ་དེ་བཀའ་ཤག་གིས་དེ་མ་འགྲིག་པ་ཅིག་གཟིགས་པ་རེད། ད་དེ་བཀའ་ཤག་གི་ལས་རིམ་ནང་བཅུག་ཐུབ་ཀྱི་མི་འདུག་ཟེར་ཡག་གི་གནས་སྟངས་དེ་ཆགས་པ་རེད། དེ་ཆགས་ནས་ད་དགའ་ལྡན་ཕོ་བྲང་དང་བཀའ་ཤག་བར་ལ་ཡང་མང་བཀའ་མོལ་དེ་འདྲ་བྱུང་ཤག་གནས་ཚུལ་གཞན་པ་དེ་འདྲའི་ཁ་ཤས་ཤིག་ཡོད། ད་དེ་ཚོ་དེ་བཤད་ཆོག་ས་གལ་ཡོད་མ་རེད། འདུག་བྱས་ནས་མཐའ་མ་སྐུ་མདུན་ལ་ཡང་སྙན་སེང་ཞུས་པ་རེད། སྙན་སེང་ཞུ་ཡས་དེ་ཕྱི་ཟླ་8པའི་ཏ་རིག་27ལ་ཞུས་པ་རེད། ཕྱི་ཟླ་8པའི་ཏ་རིག་27ལ་སྙན་སེང་ཞུ་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར་དུས་འཁོར་དབང་ཆེན་འདི་ཆབ་སྲིད་ཆགས་ཀྱི་འདུག་ཟེར་ནས་བཤད་བཤད་ཀྱི་འདུག་ད་ཆབ་སྲིད་ངོ་མ་ཆགས་ཀྱི་འདུག་བ་ཟེར་ནས། དེ་འདྲ་ཡིན་པ་ཡིན་ན་འདི་ཕར་འགྱངས་ཞུ་ཟེར་ནས། དགོངས་པ་དེ་མཚུངས་པའི་གནས་སྟངས་ཅིག་ངས་ཤེས་སོང་། དགོངས་པ་མཚུངས་པའི་གནས་སྟངས་ཤེས་སོང་། ཨ་ནི་སང་ཉིན་དེ་ད་ཁ་སང་གི་དྲག་པོའི་ཐོག་ནས་བཤད་པ་རེད། ད་ད་རིང་ང་འཇམ་པོའི་ཐོག་ནས་ཡིན་ད་ཟེར་ནས་ཨ་ནི་མར་སྐུ་སྒེར་དྲུང་ཆེ་གཉིས་བཀའ་ཤག་ལ་མར་བཏང་བ་རེད། བཀའ་ཤག་ལ་མར་བཏང་དུས་བཀའ་ཤག་གིས་ད་ང་ཚོས་ཐག་གཅོད་ཚར་ཡིན། ཨ་ནི་དུས་འཁོར་དབང་ཆེན་ཕར་འགྱངས་ཡ་ཡིན་ཟེར་ནས་འདུག་སེ་གསུངས་ཤག་ང་དེ་དུས་ཕྱི་ཟླ་8པའི་ཏ་རིག་29དང་ཀླེ་མེན་ཊའུན་དུ་ཡོད། ངས་དེ་གི་གླིང་གཡས་གཡོན་ནས་ཡོད། དེ་དུས་སྲིད་སྐྱོང་གིས་ཞལ་པར་ཕེབས་སོང་། ཞལ་པར་ཕེབས་བྱས་ད་དུས་འཁོར་དབང་ཆེན་འདི་ཡར་ཕོ་བྲང་ལ་སྙན་སེང་ཞུས་པ་ཡིན། ཕོ་བྲང་གིས་འདི་ཕར་འགྱངས་ཡ་ཞལ་བཞེས་བྱུང་སོང་། གནད་དོན་འདི་དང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 ་འདུག་སེ་གསུང་གི་འདུག་དེ་དུས་ངས་བརྒྱུད་རིམ་ཤེས་ཀྱི་མེད་པས་སོང་ཙང་དེ་དུས་ངས་ཞུ་ཡ་བྱུང་། ད་ཡར་ཞུ་མཁན་འདི་བཀའ་ཤག་མ་རེད་པས། ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཞུས་ཡོད་མ་རེད་པ། ང་ཚོ་སྐོར་གསུམ་གྱིས་ཞུས་མེད་དུས་མར་དོན་ཡ་དེ་མཉམ་དུ་དོན་དགོས་ཀྱི་ཡོད་ན་ཡང་དགོས་པ་འདྲ་བོ་དམིགས་བསལ་ཞེ་པོ་ཞིག་མེད་འགྲོ་བསམ་གྱི། ནམ་རྒྱུན་ཡིན་ན་ང་གཉིས་གཉིས་ཅིག་ད་གལ་ཆེན་པོ་ཡིན་ན་མ་གཏོགས་ཅིག་གི་ཁ་པར་སྒང་སྐད་ཆ་བཤད་དེ་འདྲ་སྲིད་སྐྱོང་དང་ཚོགས་གཙོ་བར་དེ་ཡོང་གི་ཡོད་མ་རེད། རྡ་རམ་ས་ལ་མཉམ་དུ་བསྡད་ཡོད་ན་ནི་ང་ཚོ་སྲིད་སྐྱོང་མར་ཕེབས་བྱས་ང་ཚོ་གོ་བསྡུར་ཞུ་གི་ཡོད་རེད། ཡང་མིན་ན་ང་ཚོས་ཞུ་དགོས་ཡ་དེ་འདྲ་ཡིན་ན་སྲིད་སྐྱོང་མར་གདན་འདྲེན་ཞུས་ནས་གོ་བསྡུར་ཞུ་གི་ཡོད་རེད། དེ་འདྲའི་གི་བརྒྱུད་རིམ་ཅིག་མཐའ་མ་དོན་སྟངས་འདི་ག་འདྲས་སེ་ཐོན་གྱི་ཡིན་ཟེར་ཡ་འདི་སྐད་ཆ་བཤད་ཡོང་དུས། ད་འཛིན་སྐྱོང་བཀའ་ཤག་གིས་ད་ལྟ་གསལ་བཤད་གནང་བཞག་པ་དེ་དེ་རེད། ཨ་ནི་བྱུང་སྟངས་འདི་ད་ལྟ་ངས་གོང་དུ་གསལ་བཤད་ཞུས་བཞག་པ་དེ་དེ་རེད། རེད་བ། དེ་ཡིན་དུས་ངས་བརྒྱུད་རིམ་ཆ་ཚང་ཤེས་ཀྱི་ཡོད་ཟེར་ཡ་དེ་དེ་རེད། ཨ་ནི་རྗེས་ལ་ཡ་ཚོགས་གཙོ་གཞོན་པ་ཡ་བཀའ་ཤག་ནང་ཡ་གདན་འདྲེན་ཞུས་པ་རེད། ཨ་ནི་གདན་འདྲེན་ཞུས་ནས་ད་ཕར་ཚུར་གོ་བསྡུར་བྱེད་དུས་ཙམ་པ་ན་ཨ་ནི་བཀའ་སྤྱི་གཉིས་ཀྱི་གསལ་བསྒྲགས་དེ་བྱེད་མ་དགོས་པ་བྱས་ནས་བཀའ་ཤག་རང་གིས་ཨ་ནི་གསལ་བསྒྲགས་གནང་ཡ་འདུག་སེ་གནང་བ་རེད། ཨ་ནི་བཀའ་ཤག་གི་གསལ་བསྒྲགས་གནང་སྟངས་དེ་དེ་འདྲ་ཞིག་གནང་བ་རེད། བརྒྱུད་རིམ་འདི་འདུག་སེ་རེད། ཅེས་ད་ད་རིང་འདི་ཨུ་ཚུགས་བརྒྱབ་ནས་མང་ཚོགས་ནང་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ད་ངས་འདི་གཡོལ་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་བྱས་བསྡད་པ་ཡིན་ན་ཆོ་ཟེར་གལ་མི་འདུག་ད་འདི་འདྲས་ཅིག་ཞུས་བཞག་པ་ཡིན་ན་ཕལ་ཆེར་འགྲིག་མེད་འགྲོ། ད་དེ་ལས་ཞིབ་ཚགས་སུ་འགྲོ་བ་ཡིན་ན་ཡང་ཁོ་ཏག་ཏག་བསྡད་ཀྱི་ཡོད་མེད་ངས་ཞུ་ཐུབ་ཀྱི་མི་འདུག་དེ་ཡིན་ཙམ་པ་འདི་འདྲས་ཅིག་ཞུས་བཞག་པ་ཡིན་ན་ད་མང་ཚོགས་ནང་གསལ་པོ་ཆགས་པའི་རེ་བ་ཡོད། དུས་འཁོར་དབང་ཆེན་ཕྱིར་འགྱངས་གནང་བའི་གནད་དོན། གནད་དོན་དེའི་བྱུང་རིམ་དངོས་ནི། ཕྱི་ལོ་2015ཟླ་བ་8པའི་ཚེས་29ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་གོ་བསྡུར་འགྲེལ་བཤད་སླད། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་གཉིས་ཆེད་གཏོང་གནང་སྟེ་དཔལ་ལྡན་སྲིད་སྐྱོང་མཆོག་དང་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ། གཙོ་སྐྱོང་ཆོས་རིག་དང་བདེ་སྲུང་བཀའ་བློན་རྣམ་གཉིས་བཅས་ལྷན་འཛོམས་ཐོག་འགྲེལ་བཤད་གནང་དོན་དུ། ངས་ཞུས་མེད། དུས་འཁོར་དབང་ཆེན་གནང་མཁན་ནི་ང་མ་རེད། ད་ངས་ག་འདྲ་སྐྱང་དགོས་རེད་ད། ར་དེ་འདྲའི་བཤད་མཁན་དེ་འདྲ་བྱུང་བ་རེད། དེ་ཡིན་དུས་ད་ལྟ་སྲིད་སྐྱོང་ག་རེ་ལབ་དགོས་རེད། ཚོགས་གཙོས་ཀྱིས་སྔོན་མ་ཚང་མ་ཤེས་ཀྱི་ཡོད་ལབ་བཞག་ད་ད་ལྟ་ངས་ནང་གསར་འགོད་གསལ་བསྒྲགས་དེ་གི་ལན་དེ་ལ་ཡང་སྲིད་སྐྱོང་གི་དེ་སྐབས་ལ་འདི་ལབ་ཡོད་པ་ནི་ད་ནི་གནས་སྟངས་ཆགས་ཀྱི་མ་རེད་ཟེར། ངའི་སྐད་ཆ་དེ་ཁོ་རང་ལ་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ག་འདྲས་གོ་བརྡ་འཕྲོད་ཀྱི་ཡོད་མ་རེད་ཟེར་ན། ངས་མི་ནི་སོ་ཊ་ལ་སྐད་ཆ་བཤད་ཡ་དེ་2015ཕྱི་ཟླ་8པའི་གི་ཚེས་27དང་28སྐད་ཆ་བཤད་ཀྱི་ཡོད་རེད། སྲིད་སྐྱོང་གི་ད་ལྟ་གསར་འགོད་གསལ་བསྒྲགས་བཀའ་ཤག་གི་གསར་འགོད་གསལ་བསྒྲགས་ནང་ལོགས་2015ཕྱི་ཟླ་8པའི་གི་ཚེས་27དང་28ལག་པ་ཁོ་རང་འཆང་གི་ཡོད་མ་རེད། ག་རེ་བྱས་ནས་ལག་པ་འཆང་གི་ཡོད་མ་རེད། སྤྱི་ཟླ་8པའི་གི་ཏ་རིག་27དང་28ལ་ག་རེ་བྱུང་ཡོད་སྲིད་སྐྱོང་མཁྱེན་གྱི་ཡོད་རེད་མཁྱེན་གྱི་ཡོད་མ་རེད། དྲི་བ་ཆེ་ཤོས་འདི་རེད། རེད་བ། ཏ་རིག་27ཉིན་མོ་དེ་ཆོས་རིག་བཀའ་བློན་ཡར་བཅར་ནས། བྲེ་སང་ལགས་དང་བློ་བཟང་འཇིགས་མེད་ལགས་ལ་ག་རེ་གསུངས་ཡོད་རེད། དེའི་སང་ཉིན་གྱི་ཆུ་ཚོད་11དེ་ལ་2015ཕྱི་ཟླ་8པའི་གི་ཏ་རིག་28ཀྱི་ཆུ་ཚོད་11ལ་སྐུ་མདུན་དབུ་བཞུགས་ལ་དྲུང་ཆེ་སུས་ཀྱིས་ག་རེ་ཞུས་ཡོད་རེད། རྒྱལ་བ་རིན་པོ་ཆེས་ག་རེ་གསུངས་ཡོད་རེད། དེའི་ཉིན་གུང་རྒྱབ་ཀྱི་ཆུ་ཚོད་དང་པོ་ལ་ཡང་ཡང་བསྐྱར་ཚོགས་བྱས་ག་རེ་བཀའ་གནང་ཡོད་རེད། ཏ་རིག་29གི་ཞོགས་ཀས་ལ་རྒྱལ་བ་རིན་པོ་ཆེས་ག་རེ་བཀའ་གནང་ཡོད་རེད། འདི་གས་དེ་ཚང་མ་སྦས་ཏེ་བཞག་གི་ཡོད་རེད། རེད་བ། ད་ང་འུ་ཐུག་པ་ཡིན་ན་ད་ལྟ་ཁྱེད་རང་ཚོ་དེ་ཤོག་གུ་མང་པོ་ཞིག་བཀྲམ་ཡོད་དུས་ཙམ་པ་ལ་ངས་ད་ལྟ་ཡིན་ནའི་རེད་བ་ལབ་པའི་དེ་ལབ་གི་ཡོད། ཁ་སང་ངས་འདི་ཚར་བའི་རྗེས་ལ་བཀའ་ཤག་ལ་ཡིག་བཏང་བ་ཡིན། ངས་མི་ནི་སོ་ཊ་སྐད་ཆ་བཤད་ཡ་དེ་ལ་རང་སོར་གནས་ཡོད། ཁྱེད་རང་ཚོ་གི་གསར་འགོད་ལྷན་ཚོགས་དེ་ལ་ལན་འདི་ངས་རང་འགྱུར་བ་གང་ཡང་མེད། ཡིན་ནའི་དེའི་ནང་ལོགས་ལ་སྤྱི་འཐུས་ཚོགས་གཙོ་གཅིག་དང་སྲིད་སྐྱོང་གི་འོས་མི་གཅིག་ལ་བཀའ་ཤག་སྤྱི་ཡོངས་ཀྱི་གཟུགས་མེད་གྲིབ་བཟོ། གཟུགས་པོ་མེད་པའི་གྲིབ་ནག་བཟོ་གི་འདུག་ཟེར་ལབ་པ་ད་ཚོགས་གཙོས་ཀྱིས། སྐྱག་རྫུན་བཤད་ཀྱི་འདུག་ལབ་པ་རེད་ད། ངས་སྐྱག་རྫུན་དུས་ནམ་ཡང་བཤད་མེད། མ་འོངས་པ་ཡིན་ན་ངས་ལས་ཀ་ག་རེ་བྱེད་པ་ངས་དྲང་པོ་བྱས་ནས་བྱེད་ཀྱི་ཡིན་ཟེར་ནས་ངས་ད་ལྟ་སྤོབས་པ་མཐོན་པོའི་ཐོག་ནས་ངས་བཤད་འགྲོ་བསྡད་ཀྱི་ཡོད། ད་སུས་སྐྱག་རྫུན་བཤད་ཀྱི་འདུག་སུས་ཀྱིས་ག་རེ་བདེན་པ་མེད་པ་བཤད་ཀྱི་འདུག་སུས་ཀྱིས་སྐད་ཆ་ཆ་ཚང་བ་མེད་པ་བཤད་ཀྱི་འདུག་དེ་ཁྱེད་རང་ཚོ་དཔྱད་པ་གནང་ཡ་རེད། རེད་བ། ངས་ཁ་སང་ཡི་གེ་བཏང་ནས་ཏ་རིག་19ཉིན་མོ་དེ་ལན་དགོས་ཡོད་ཟེར་ཡིན། ཏ་རིག་8ཉིན་མོ་དེ་ཡི་གེ་བཀའ་ཤག་ལ་ཕུལ་ཚར་རེད། ད་ཁ་སང་བཀའ་དྲུང་ཡིག་ཚང་ནས་ང་ལ་ལན་ལས། བཀའ་བློན་ཉུང་ཤས་ཤིག་མ་གཏོགས་རྡ་རམ་ས་ལ་ལ་མི་འདུག་ཟླ་བ་འདི་གི་ཟླ་མཇུག་བར་དུ་དུས་ཚོད་སྤྲད་རོགས་གྱིས་ཟེར་ལབ་ཡོད་ད། ད་འདི་ལན་རྒྱབ་ཐུབ་ཀྱི་ཡོད་པ་ཡིན་ན། དེ་འདྲའི་གི་གནས་སྟངས་གསལ་པོ་ཡོད་པ་ཡིན་ན། ག་རེ་བྱས་ནས་བཀའ་ཤག་གིས་ལམ་སང་ལན་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ཏ་རིག་29ལ་ང་གཉིས་བགྲོ་གླེང་ཡོད་རེད། དེ་གའི་དཔལ་ལྡན་སྲིད་སྐྱོང་མཆོག་ང་གཉིས། དེ་སྐབས་དེར་གསལ་པོ་བཟོ་དགོས་བྱུང་བཟོ་ཡ་རེད་ད། རོ་ང་སྤོབས་ཞུམ་བསྡད་མེད་ད། རྩ་བ་ཉིད་ནས་གནོང་ངོས་ལེན་བྱེད་དགོས་མེད། གནད་དོན་དེ་ཚོ་ཐོག་ལ་ཡང་མང་ཚོགས་རྣམ་པ་ཚོ་རྩ་བ་ཉིད་ནས་སེམས་ཁྲལ་གནང་མི་དགོས། རེད་བ། བདེན་པ་ང་ལ་ཡོད།